Hello everyone, welcome back to my YouTube channel. ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་རེ་བ་ལ་ཁྱེད་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ད་དེ་རིང་ག་རེ། དངོས་གནས་ང་ཚོ་གཉིས་ཨ་ཅག་ང་རང་གཉིས་འཛིན་གྲྭ་ཡོད་ར། ཡིན་ནའི་དེ་རིང་རྒན་ལགས་དེ་མེད་ཙང་ཨ་ནི་ང་ཚོ་ནང་ལ་ལོག་ན་འགྲིག་གི་རེད་ལབ་ཟེར་ར། ད་ནང་ལ་ཡར་ལོག་སླེབས་ཚར་ཟིན། ཨ་ནི་ང་རང་གཉིས་ག་རེ་དུས་ཚོད་སྟོང་པ་འགྲོ་ད་འོ་དེ་གི་ཨ་ནི་ཚལ་རུ་དང་ཨ་ནི་ཙ་ལ་ཙ་རི་ཟ་ཡ་དེ་ཚོ་ཉོ་ག་འགྲོ་བསམ་ཟེར་ར། འོ་དེ་གི་ཨ་ནི་ད་དེ་རིང་ཁྱེད་ཚོ་མཉམ་དུ་ང་ཡ་ག་རེ་ཚལ་ཉོ་ག་འགྲོ་དོ་ག་བ་འགྲོ་གི་ཡོད་མེད་ག་རེ་ག་རེ་ཉོ་གི་ཡོད་མེད་ནི་ཤེར་བྱེད་དགོས་བསམ་སོང་། ཨ་ནི་ཨོ་ཁེ་ང་ཚོ་ཕར་ཡ་ཚལ་ཉོ་ས་དེ་ལ་ཐུག་གོ་ར། ཡ་ད། ངས་ང་ཚོ་ཡང་པོག་ཏུ་ཤོ་ཙེ་ལ་ཅ་ལག་ཉོ་ག་སླེབས་ཡོད། ཅ་ལག་ལ་ནི་ང་ཚོ་གཉིས་ཟ་ཡ་རིགས་ཉོ་ག་སླེབས་ཡིན་པ། ནི། དེ། རྒྱ་དེ་ཚོ་ག་ཅི། གོང་ཚད་རག་ས་ལས་ཅ། ཁོ་རྒྱ་ཁོ་རྒྱ་གོང་ཚད་རག་ག་ཅི་ན་ན་རྒན་ལགས་དེ་རིང་ཨེབ་སེན་རེད་དོ། རྒན་ལགས་ཁོ་རང་ཕེབས་མ་སོང་ཅི་ཙང་ང་ཚོ་གོང་ཚད་རག་རེད། ཅི་ང་ཚོ་ཡིན་འདི་ལ། ཚོང་ཁང་ཆེན་པོ་ཅིག་ཡོད་རེད། འདི་སྟོན་ག་ཕྱི་ལོགས་ལ་རྒྱ་ག་ཞིག་ཡོད། ཌེ་ཀོ་རེ་ཤན་ཞུ་བྱེད་ག་ཅིག་དེ། ཞུ་འདུག་ད་སྙིང་རྗེ་མོ་ཅིག་ནི། འདུག་མེ་ཏོག་མི་རིང་ཅིག་ཞུ་ཞུ་ཞུ་དེ། དུ་མ་རེད་དེ། དངོས་གནས་རེད་ད། ཞི་མི་ཧའི་ཞི་མི། ད་ཚོ་ཚང་མ་དེ་ལ་ལ་ག་རེ་ཡོད་ལབ་ན། ཅ་ལག་ཟས་ཅི་རེད་འདུག་ཡག་པོ་དཔེ་ར་ཡོད་རེད་ཕྱི་ན། ཤིང་ཏོག་ཚང་མ་དེ་ལ་འགྲིག་ད་ཁོང་ཚོ་གི། དཔེ་ཡག་པོ་འདུག་ཤ་དེ། དེ་ཚང་མ་ཤིང་ཏོག་རེད་ཕྱི་ན་ཤིང་ཏོག་ཝའོ། ང་ནི་དང་ཞིག་ཨམ་ལ་ཆོ་མེད་ཡིན་ལས་བྱ་དེ། ལྗང་ཁུ་ཀ་ཅ་རུ་ཞིག་དེ་ཨམ། ཨ་ལུ། ཨ་ལུ་མངར་མོ། ནི་མོ་ས་མི་ཡིན་ས་དེ། ལི་དུ། ཨ་ནི། མེན་ཡང་ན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 ང་དེ། Dragon fruits. The apple. Apple. ད་བ་བའི་རིགས་འདུག་ད་ཚང་མ་དེ་ལ་འདུག་ནི། དེ་ལ་ག་རེ་ཕྱི་ནང་། ཨོ་ཁེ་ཐུག་པ་དང་བ་བའི་ཚང་མ། ཤིན་ཏུ་སའི་ལ་ཡོད་སོང་ཨ་ནི་ཕིང་། མ་ཐུག་པ་ཁོ་ར་སྣ་ཁ་འདྲ་མི་འདྲ་ཡོད་མང་པོ་དེ། ཤ་ཡོང་རིགས་ཚང་མ་དེ་ལ་འདུག་ཨོ་ལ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 ། ཨ་མོ་དེ་ལངས་ཏེ་ཞིམ་ཚང་མ་སུན་ག་ཅི་རེད་ད་སུན་ག་ཅི་རེད་ཚང་དེ། ད་གྲང་མོ་ན་ཁོང་ཚོ་འདྲ་མི་འདྲ་18་གང་ཚ་བླུགས་ཤག་ག་རེ་ག་རེ་ཡོད་ཞེ་དྲག་ཧ་གོ་མི་འདུག་ལས་བྱ། ཚང་མ་གྲང་ལོག་ལ་འཚང་ཁ་རྒྱབ་ཏེ་ཤག་ང་ཡག་པོ་ཞེ་དྲག་སྟོན་ཏེ་ཐུབ་མི་འདུག་ནི་ད། ད་ཡི་བབ་མ་ས་ལ་ལས་བྱ། མ་ས་ལ་རིགས་མི་མང་པོ་དཔེ་རེད་ལ་ཡ། ཇ་ལ་བླུགས་ཡ་འདུག་དང་མ་ས་ལ་བླུགས་ཡ་འདུག་ཚང་མ་ཨོ་འདི་ཚང་མ་འདི་རེད་ད། ཇ་ན་བླུགས་ཡ་མི་འདུག་ང་ད། རྒྱ་མི་འདི་འདྲ་རོ་དཔེ་མང་པོ་འདུག་ད་ར། སོ་སེཇ་པེ་ཀིང་། ཨ་ཡོ་དེ། སོ་སེཇ། ག་རེ་ག་ཞིག་ན་ཧང་། ཨ་འདི་མངར་མོ་འགྲོ་བིས་ཀེ་ཊི་རིགས་འདུག་ད་མང་པོ་ཞིག་སོ་སེཇ་དེ་ཡོ། ཙོག་ཙོག་ཞིག་དེ། ཨོ་ལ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 ། ཚང་མ་ཌ་རའི་ཕུ་རུ་ཊི་འདི་རེད་ཤག་ཅི་ན། ཨོ་ལ་ལ་ལ། འགྲོ་དེ། ཨ་ནི་ཚང་མ་དེ་ལ་འཚང་ཁ་རྒྱབ་བསྡད་ཤག་ཨ་ནི་ངས་ཡར་སྒང་ལ་འགྲོ་ནས་སྟོན་འོང་ལ། ཚལ་སྣ་ཁ་འདྲ་མི་འདྲ་མང་པོ་དཔེ་ཡོད་དེ་གི་རིན་ཝེ་ཇི་ཊེ་བལ་དཔེ་ཡག་པོ་རེད་རེད། དེ། ད་ཕྱི་རྒྱལ་ལ་དུ་འགྲོ་བསྡད་འདུག་ཁོང་ཚོ་ག་དེ་ཚང་མ། ཤ་རིགས་ཚང་མ་དེ་ལ་འདུག་ཁོང་ཚོ། ཚང་མ་དེ་དེ་བཞིན་པེ་ཀིང་ལ་བཞག་བཞག་འདུག་ལ། ཚལ་དང་དངོས་གནས་དཔེ་ཡག་པོ་འདུག་དེ་གི་རིན་ཝེ་ཇི་ཊེ་བལ་ཚང་མ། ཕ་ཆུ་ཚུ་ཆུ་ཚང་མ་ལ་འདུག་ད། ཤེས་ཡོན་གང་ག་ལ་འདུག་རེད། ཨ་ནི་དེ་ལ་ཤ་བཙོང་ཡ་ཡང་སོ་སོ་སོ་ཀི་ལོ་ཀི་ལོ་བཀྱག་ནས་བཙོང་ཡ་འདི་འདྲའི་རོ་ཞིག་རེད་ཤག་ཨ་ནི་དེ་ལ་ཇིན་ཇར་དང་ཡང་ཁ་ལོ། ཨོ། བེང་གན་འགྲོ་དང་ཁྲ་མི་འདྲ་འདུག་སའི་བར་སྣང་ནང་ལ་ཌ་རེ་གོན་ཚ་བོ་ཞིག་བཏང་ཚར་འདུག་ད། Cool Store རེད་ཤག་ཨ་ནི་ང་ཚོ་གཉིས་གྲོ་སི་རི་ཤོ་པིང་སླེབས་ཡིན་པ་དེ་རིང་། ཨོའི། ད་ང་རང་གཉིས་ད་ཡ་འཛིན་གྲྭ་འགྲོ་ནས་མི་དེ་སླེབས་ཡིན་ད། བེད་སྐོར་ཚང་མ་ཟིན་ཟིན་སྐོར་སླེབས་ཡིན། བྱས་ཙང་ཕྱག་ལས་མ་རྒྱག་རོགས་གནང་། སྒོ་ད་ཚང་མ་ཟིན་ཟིན་སྐོར་རྒྱུག་ནས་སླེབས་ཤག་ཡིན་པ། ཞོགས་པ་འཛིན་གྲྭ་དེ་འགྲོ་ཡི་ར། འཛིན་གྲྭ་ནི་མི་འདུག་ཨ་ནི་ཡར་ལོག་ཁ་ཐུག་ར་ཨ་ནི་ཤོ་པིང་བྱ་ག་སླེབས་ཡིན་པ་དེ། ཤོ་པིང་ལ་ནི་ཟ་ཡ་རིགས་རང་ཉོ་ག་སླེབས་ཡིན། སོས་ཕྱིན་འདུག་ཡ། དཔེ་མང་པོ་འདུག་ཡ་དེ་ཚོ། ང་ཚོ་དགའ་བོ་ཡོད་རྒྱུ་ཡིན་ན། ང་ཚོ་འདི་འདྲའི་སློབ་གྲྭ་ཚོ་དང་ཤ་པ་ལས་འདུག་ལས་ཤ་རྒྱ་རྒྱ་ཅན་ཡིན། འབུ་ག་ཤུ་པེ་ཀིང་རེད་ད། དེ་ལ་མོག་མོག་འདུག་དེ། ཏང་དང་ང་ཚོ་འདྲ་ཚོང་ཁང་སླེབས་པ་དེ་རྒྱ་གར་དང་ཚོང་ཁང་གཞན་པ་འདི་ཡོད་ར། ཡིན་ན་ཡང་ང་ཚོ་ཚལ་དགོས་ཡ་རིགས་ཚང་མ་དེ་ལ་ཡོད། ཡག་པོ་འདུག་ཝེ་ཇི་ཊེ་བལ་སི། གི་རིན་ཝེ་ཇི་ཊེ་བལ་སི་དཔེ་ཡག་པོ་འདུག་ཤིང་ཏོག་དཔེ་ཡག་པོ་འདུག་འདི་གང་ང་ཚོ་ཁྲིད་ལ་ར། འོ་ཞེས་ང་རང་ཡིན་ལས་ཞེན་ཡིན་དེ་ཚོ་མོ་ད་པེ་ཙེ་དང་གི་ནི་པེ་ཙེ་རྒྱབ་ཙེ་ཡིན་ད་ལྟ་སྒོ་ནས་པེ་ཙེ་ཡིན། ད་མ་གསུམ་ག་ཅན་སྣ་ཁ་འདྲ་མི་འདྲ་ཡོད་མང་པོ་འདུག་དེ་ཡུང་མ་བེན་འདུག་ནི་ཤིང་ཏོག་བེ་ཤ་ཤ་འདུག་ཆེ། མ་ཤུམ་ད་སྣ་ཁ་འདྲ་མི་འདྲ་མང་པོ་འདུག་ག་ད་ང་ཕ་ཡིན་ན་ཀུ་ཚེ་འགྲོ་ཡ་ཡིན་ད་ར། ཁོ་འགྲོ་ཚར་ཡ་མི་འདུག་ང་ཁོ་ལ་སྒུག་བསྡད་རེད་ད། རང་ལ་ཡོ་ཉན་ཉན་དཔེ་མང་པོ་འདུག་ད་ར་ཡོད་དགོས་ཡ་རེད་ཤི་ག་ཅི་ན་ན། ཚེ་ཚང་མ་དཔེ་ཡག་པོ་འདུག་ང་ཚོ་ཡིན་ད་དེ། ཤ་ཡོད་ཆེན་པོ་ཅིག་དག་པ་བར་ཉོས་ཚར་ད། ད་ལང་ཡིན་ལ། རྙིང་པ་ཡོད་མ་རེད། རྙིང་པ་ཅིག་ཡོད་མ་ཚང་མ་ཚེ་རྐྱང་རྐྱང་རེད། ན་གུ་རེད། དེ་ལ་ཅི་ཡོད་ས་དེ་ལ་སླེབས་ཚར་རེད་ད་ང་རང་གཉིས། ཕ་ཊ་ཕ་ཅི་དེ་རྒྱ་ཨ་ནི་ལྟ་བ་ལ། ཅི་རྒྱ་ས་སྲ་དེ། ཨ་ནི་ཕྱི་ལོགས་ལ་ཐུག་གོ་ད། ད་དེ་ཕྱི་ལོགས་ལ་མི་བཙོང་ནས་བསྡད་དེ་ཡིན་མང་པོ་འདུག་ཆེ། ད་ང་ཚོ་ཡིན་ད་སྒང་ལ་ཡོ། ཚོང་ཁང་ཅིག་ལ་འགྲོ་ཡིན། ཨ་ནི་མཇལ་ཡོང་ཚོང་ཁང་ལ། ལས་ར་དྲོ་ཚབ་བྱེད་ཞིང་པ་ཕྱི་ལོགས་ལ་ད་ལྟ་དེ་རིང་དངོས་གནས་གྲང་མོ་འདུག་ང་ཚོ་ད་ལྟ་དེ་རིང་ག་ཅིག་ཚ་ཚད་འདི། ཨ་ནི་ཌིག་རི་2་དང་3་བར་འགྲོ་རེད་ད། ཨ་འདྲ་རེད་ཤག་ཆེ། ད་འདི་ནང་ལ་ཕོན་ཀ་བར་ཚང་མ་རག་རེད་ཆེ། ང་ཚོ་ཡིན་འདི་ལ་མང་དྲགས་སླེབས་ཡིན་ད་ར། ཡིན་ནའི་ད་ལྟ་འདི་པོ། འགྲོ་ཡ་འདུག་ད་ཡིན་ན་ང་ཚོ་དགོས་ཡ་ཡོད་འགྲོ་ཞེ་དྲག་ད་རག་མ་སོང་ཡ། ད་དེ་རིང་ཀ་བར་ད་ཉོས་མེད་ཁྱེད་ཚོ་ལ་ད་ག་སེ་ཡིན་པ། ང་ཚོ་ཡིན་དེ་རིང་ག་ཅི་ལ་ན་ངའི་སི་ཀིན་གར་འདི་ཡོད་འཕྲོ་བརླག་འགྲོ་སོང་དེ་ཞིག་ག་ར་ཡིན། དེ་ཀོ་རི་ཡའི་ཤོབ་ཆུང་ཆུང་དེ་ཁ་སང་ཉི་མ་ངས་རང་ཚོ་ལ་གཅིག་བསྟན་ཡིན་སོང་དེ་ལ་ཡོད། BTS་ག་ཞིག་དང་བྷེ་ལེག་པིང་འགྲོ་དང་ཚང་མ་ཞིག་རག་ཡོད་འདུག་ད། དེ་ནི་ཚོང་ཁང་ཁོ་ར་སྙིང་རྗེ་ར་པིང་ག་ཞིག་རེད་ཤག་ཀ་ལར་པིང་། ང་ཡི་མཐོང་གི་འདི་ན་ལས་བྱ་དེ། ཅ་ལག་དཔེ་ཤ་ཚ་བོ་འདུག་སུའེ་ཤར་འདི་ཚོ་ཡ་ཡག་པོ་དཔེ་འདུག་དེ། གོང་ཚད་ཚང་མ་གཅིག་ཡིན་བསམ་ཤག་སྒོར་མོ་20་རུ་ཅི་རེད་ཤག་བསམ་ཤག་འདྲ་བྱས་ནས་དེ། ཡང་ཁོང་ཚོ་པར་འདི་ནས་དཔེ་སྙིང་རྗེ་མོ་འདུག་སུའེ་ཤར་དཀར་པོ་སྙིང་རྗེ་མོ་འདུག So I like this. དེ་ཚོ་ཡ། སུའེ་ཤར་དེ་ཚོ་དཔེ་སྙིང་རྗེ་མོ་འདུག་གི་ནག་པོ། So མཐོང་སེ་ཚང་ལོ། ཅི་ཤོ་ཅི་རི་མོ་ཕའོ་ཤུ་ཅི་ཤི་ད་ཐུང་གོ་དེ་རང་ཛུམ་བཏང་སྟོན་ར། ད་ཁོང་གི་ཤུ་ཚེ་ག་ས་ཆ་དེ་འདི་འདྲའི་འགྲོ་ཡོད་ད་ཡིན་ཡིན་ཚང་མ་ཚོང་ཁང་རེད། ཚོང་ཁང་ཚང་མ་ཡང་རྒྱ་རང་ག་ཅི་རེད་ད། རྒྱ་རང་ལ་དེ་ཤ་ཝེ་ཏི་ནམ་མིས་ད་རྒྱ་ག་མང་ཆེ་ཡོད། ཨ་ནི་གཞན་པ་དེ་ཚོ་ག་ཞེ་དྲག་ཞེ་དྲག་ཡོད་མ་རེད། ཡོད་ད་ཡོད་པ་ར། ཡིན་ནའི་མང་པོ་འདི་ཡོད་མ་རེད། མང་ཆེ་ཡོད་རྒྱ་དང་ཝེ་ཏི་ནམ་མིས་རེད། ཨ་རེད་ལས་བྱ་ད་དེ་ད། མི་ཚང་མ་ག་འགྲོ་གི་ཡིན་ན་ཨ། རང་ཐག་པའི་ལས་བྱ། ཚང་མ་བྲེལ་བ་ཞེ་པོ་བྱས་ནས་འགྲོ་གི་ད་ཧ་གོ་མི་འདུག་ག་ག་འགྲོ་དེ་ན། དེ་ག་ཞིང་། འབུ་ཕྲ་མ་ནང་བཞིན་གཅིག་རྒྱུག་འགྲོ་འདུག་མི་དེ་ཚོ། ད་ཁ་ཤས་ནི་ལས་ཀ་ལ་འགྲོ། ཁ་ཤས་ནི་ལས་ཀ་ཚར་ནས་ལོག་སླེབས། ད་གང་བྱུང་མང་བྱུང་རེད་ཤག་ད་ཁ་ཤས་ནི་ཅ་ལག་ཉོ་ག་འགྲོ། ང་ཚོ་གཉིས་འགྲོ་ཡིན་ན་ཅ་ལག་ཉོ་ག་འགྲོ་ཡིན་ལས་ཀྱང་། སྒུག་མཁན་མ་ཟེ་རང་སླེབས་སོང་བས། སླེབས་ཚར་སོང་། ཨ་ནི། ནང་ལ་མཇལ་ཡོང་ཚང་མ་ལོ། ང་ཐམ་ལ་འགྲོ་ཡ་ཡིན་ལ་ས། ཐམ་དེ་དེ་འདྲ་རུ་ཞུ་ཡོད་རེད། ཊེ་རེན་ནས་ན་ཊེ་རེན་མ་རེད། བུས་ནས་ན་བུས་མ་རེད་ཡ། ཧ་གོ་ཉན་ཚོ་གོ་ར། ཧ་མ་གོ་ཉན་དེ་ཚོ་ལ་གི་ད་ར། ཨོ་སི་རིང་པོ་ཡོད་རེད། བུས་ལས་རིང་བ་ཡོད་ར། ཊེ་རེན་ལས་ཆུང་བ་ཡོད་རེད། ཨེ་འདྲ་རེད། དེ་རིང་ང་ཚོ་གཉིས་ཀྱིས་ལྗང་གུ་རིགས་མང་པོ་དཔེ་ཉོས་རེད་ལས་ཀྱང་མང་ཆེ་དཔེ་ཚེ་འདྲ་བོ་འདྲ་བོ་རིགས་རྐྱང་རྐྱང་ཉོས་ཤིག་ག་རེ་ཉོས། ཚེ་ལྗང་གུ་ཡོད་ཡག་པོ་འདུག་དངོས་གནས་འོ་ར་ཕེ་རེཤ་བྱས་ནས་ཡོད། འོ་དེ་ང་ཚོ་གཉིས་རྒྱབ་རྩེ་ཉོས་ཡིན་པ། ཨེ་པལ་བིན་ད་དམར་རེད་ལས་ཁོ་རང་འདུག་ཡ། ཨོ་འདུག་རེད། ད་ང་ཚོ་གཉིས་དེ་རིང་ཡ། ཚལ་རྐྱང་རྐྱང་ཉོས་ཡིན་པ། ཤིང་ཏོག་ཁང་གཉིས། ཤིང་ཏོག་རེ་ཡོད་ད་གི་དུམ་པ་དེ་ཤིང་ཏོག་གཉིས་དང་ཨ་ནི་ཚལ་ཉོས་ཡིན་ར། ཚལ་ལྗང་ཁུ་ཚོ་དངོས་གནས་དཔེ་ཡག་པོ་འདུག་ད་བི་ཏི་སུ་སིན་ད་ག་རེ་པོག་ཏོ་ཆུ་ཚོད་ཁྲིད་ཡོད་རྒྱུ་ཡིན་ཚོ་ཡིན་ན་དེ་བ་ཉོས་ན་ཡག་ཨ་ནི་ཚལ་དཔེ་ཡག་པོ་འདུག क्या लिया हम दोनों ने། དེ་ཡང་ཚལ་ཉོ་ག་འགྲོ་ར་ད་ཡང་ཞར་དང་ཞོར་ལ་སྐྱག་ལས་རག་རེད། ཤ་ཚ་ད། ཁོ་རི་ཡ་ག་ཅི་ད་ང་རང་གཉིས་ད་འདི་ཡ་ངས་ཅི་སྟོན་ཡིན་བསམ་བྱས་ཚོང་ཁང་ཕལ་ཆེར་སྟོན་ཡིན་ཡོ། གཉིས་ནས་བས་ནས་ཐེངས་མ་གཅིག་སྟོན་ཡིན་ར། ཨ་ནི་ད་རིང་བས་ནས་སྟོན་ཡིན་ཚོང་ཁང་། ག་རེ་ཁོང་ཚོ་ར་བུ་མོ་འདི་མ་ངས་ཅི་མ་རེད། ད་འདི་མ་ཤེས་མི་མང་ཆེ་ཧ་གོ་ཡོད་ཀྱི་རེད། ཚོང་ཁང་འདི་ངས་ལེན་པ་བྷི་ལེག་འདི་དང་ག་རེ། བྷི་ལེག་པིང་། བྷི་ལེག་པིང་དང་ཨ་ནི་ཁོང་ཚོ་F4ཤི་ཡོ་F4ལ་འདི་ཤི། ཨ་རོ་F4དང་BTS ག་ཅི། ཅ་ལག་ཚང་མ་དེ་འདྲ་རྐྱང་རྐྱང་རེད་ཤག་ཅེ་ན་དེ། བེག་འདི་རེད། ཁ་ཤས་ཡ་ཅི་དེ་བེག་ངའི་ཡ་ཅི་རེད། ལན་ཅོ། ངོ་ཚ་ཡ་མེད་ན་དེ་ལག་ཤི་ད་དེ་འདུག་ཀ་ལར་གསུམ་འདུག་ར། ནག་པོ་འདུག་དེ་འདུག་ཨ་ནི། ནག་པོ་འདུག་ཨ་ནི་སྔོན་པོ་དེ་འདུག་ཨ་ནི་པིང་རེད་དེ། པིང་རེད་ད། པིང་མ་རེད་དེ། པིང་རེད་ད། པིང་ལབ་ན་པི་ཀ་བོ་ལྟེབ་འགྲོ་ པིཆ་འགྲོ། ཅེ་ཚོ་ཡ་ཀ་བོ་ཡག་པོ་ཞིག་ལྟ་མི་འདུག་ཡ། ངོ་ཅི་ངའི་སྔོན་པོ་དང་པ། हमको मिला है དེ། སྙིང་རྗེ་མོ་ཡོད་ད། ཀོ་ཧྥི་འགྲོ་ཤི། གཞན་པ་འདི་ཡང་ང་རང་གཉིས་གཅིག་པ་གཅིག་རྐྱང་རེད། ཊུའིན་སི་ཉོ་ཊུའིན་སི། ཊུའི་ནི་ལ་ཁ་ཤས་ལས་ཏེ་ཊུའི་ནི་ང་ཡ་ཡིན་ད་ནི་ཊུའི་ནི་ང་རང་གཅིག་པ་ཉོས་ལས་མ་ཤེས། ང་ཚོ་གཉིས་ཚར་གཅིག་པ་ཉོས་རེད་བྱས་ཏེ་ད་ག་རང་ཡིན་ད་ནི། ལ་མང་པོ་འདི་གས་ཉོས་མ་དེ་ཚང་མ་ཡ་ཅ་ལག་དཔེ་ཤ་ཚ་བོ་ཡོད་ཁོ་རི་ཡ་གི་ཕྱིར་འོ་ཅི། སྙིང་རྗེ་མོ་འདུག་ནི་ཨེག་སི་པེན་སིབ་མ་རེད། གོང་ཆེན་པོ་གས་མ་རེད་ད། अच्छा है, बहुत सुंदर है। སྙིང་རྗེ་མོ་འདུག་ར། ང་རང་ཚོ་ལ་གཟུགས་པོ་ཏག་ཏག་འགྲོ་ད་སྙིང་རྗེ་མོ་འདུག་གཞན་མ་འདུག་ད་ཡང་ཀ་ལར་ད་མིང་འགྲོ་ད་གས་ཡོད་མ་རེད་ད་ཁོང་ཚོ་བ་ཅི་ར། ད་BTSའགྲོ་དང་འདི་ཚོ་མིང་ཡོད་རེད་ད་བས་མི་BTSག་ཅི་ར་ནས་ལ་ཚོ་ཞེ། འགྲོ་ཡོད་ན་མི་འདི་ར་དེ་མི་གཞན་ད། དེ་འདྲས་རེད་ད། དེ། ང་ཚོ་གཉིས་ཀ་ཅིག་ག་འདྲས་འདུག་དེ་རིང་གཅིག་པིང་ཉོས་ད་མོ་དེ་ཉོས་རེད་ཅི་ན། I love this. དེའུ་པིད། ང་བས་ནི་ཡ་དེའུ་པིད་པར་ཕེག་ཊི་ཤོ། ཏིས་ཡ་ལུ་ལུ་འགྲོ་ཕྱིན་ནི་མི་འདི་དེའུ་པིད་ཡོད་རྒྱུ་རེད་ཤག་དེ། དེ། ཏ་ར། ངའི་ག་ཞིག་དེ་རེད། ཨ་ནི་མོ་ག་ཞིག་དེ་རེད། ད་ཏག་པ་ད། ད་ལྟ་རེད་ཤག་སའིཛ་དཔེ་ཡག་པོ་འདུག་གི། འདི་ལཱརྗ་འགྲོ་ཤི་ལེ་ཡིན་ད་ར། ཡིན་ན་ཡང་ད་ཁོང་ཚོ་དང་ང་ཚོ་ཡ་གཟུགས་པོ་སའིཛ་གཅིག་པ་རེད་འདུག་བ། བྱས་ཙང་། ད་སེ་ཀེན་ཌི་སྟོན་ར། ང་ཚོས་ཊུའི་ནིང་བྱེད་ཀྱི་རེད། འདི་རེད། ནག་པོ་དཔེ་ཀ་ལར་སྤྱི་བཏང་ནག་པོ་སྙིང་རྗེ་མོ་འདུག་འདི་ག་ན་ཁོང་ཚོ་ག་ཡི་དེ་ཌི་ཛའིན་དང་ཚང་མ་སྙིང་རྗེ་མོ་འདུག I love it. ཤུ། སའིཛ་དེ་ཡག་ཏག་ཏག་འདུག་ཨེགས་ཊྲ་ལཱརྗ་རེད་འདུག་ད་སི་ཊིལ་དེ་འདྲ་རེད། ཡང་འདི་ལུ་ལུ་ད་རེད་ད། དེས་ལུ་ལུ་ཅིག་དཔེ་བདེ་བོ་འདུག་ཀམ་ཕོར་ཊེ་བལ་ཞེ་པོ་ཞིག་འདུག་ད། དེ་དེ་འདྲ་རོ་རེད་ད། ཅ་ལག་གཉིས་རེད། ང་ཚོ་གཉིས་མོ་གཉིས་ང་གཉིས། ར་ཨ་ལེ་འོ་རེད། རེད་རེད། གཞན་པ་མི་འདུག་ཨོ་ཁེ། ད་དེ་རིང་ག་ཅིག་བི་ཌི་ཡོ་ད་ག་རང་འགྲོ་ཞིག་ཡིན། ཨ་ནི་དེ་རིང་ང་རང་གཉིས་ལ་དུས་ཚོད་དེ་སྟོང་པ་འགྲོ་ར་ས། འོ་འདི་ཨ་ནི་གྷོ་རོ་སི་རི་ཉོ་ག་འགྲོ་རེད། གྷོ་རོ་སི་རི་ལ་ད་བོད་སྐད་ཐོག་ནས་ཁ་ལག་གོ་ལ་ན་ཨ་ནི་ཟས་བཅད་རིགས་ཉོ་ག་འགྲོ་བ་ལ་ཅེ། ཟས་བཅད་རིགས་མཉམ་དུ་ཞར་དང་ཞོར་ལ་ཡང་སྐྱག་ལས་ཁ་ཤས་ཅིག་ཨ་ནི་འདི་འགྲོ་ཡིན། ངའི་རེ་བ་ལ་ཁྱེད་ཚོ་ཏིས་ལྟད་མོ་ཆེན་པོ་འགྲོ་བྱུང་ཡོད་པའི་རེ་བ་ཡོད། ཨ་ནི་ང་ཚོ་གཉིས་ཤོ་པིང་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་ལ་ཅེ། ཨ་ནི་ད་ག་ན་ཡིན། ཨ་ནི་ལའིཀ་བྱེད་རོགས་གནང་། ཨ་ནི་ཤེར་བྱེད་རོགས་གནང་། ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་ཆེ་ནལ་ལ་ལྟ་མཁན་དཔེ་མང་པོ་འདུག་ར། ཨ་ནི་ལྟ་མཁན་ལས་པ་ཡོད་ཀུ་ཅི་ཚང་མ་ལ་སབ་སི་ཀ་རའིབ་བྱེད་རོགས་ཅིག་ཀུ་ཅི་ཀུ་ཅི་ལ་ཅེ་ཙི་མ་ཤེས། ཀྱེ་ཀྱེ་ཅིག་ཡིན། ཨ་ནི་ལྟ་མཁན་ཚོ་ལ་ཐུགས་རྗེ་གནང་། མ་ལྟ་མཁན་ཚོ་ལྟ་རོགས་བྱེད་ལས་ཅེ། ཨ་ནི་ལྟ་མཁན་ཚོ་ལའིཀ་བྱེད་རོགས་བྱེད། ཨ་ནི་བི་ཌི་ཡོ་ཡ་ཚང་མ་ཨ་ནི་ལྟ་དུས་ཙམ་པ་ཕུལ་ཡིན་གཅིག་མིན་གཅིག་ལྟ་རོགས་བྱེད། ཨ་ནི་གསར་པ་ཡིན་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ད་ག་རང་ཡིན། ཨ་ནི་ནེག་སི་ཊི་བི་ཌི་ཡོ་ལ་མགྱོགས་པོ་མཇལ་ཡོང་། བཱའི་བཱའི། ཚང་མ་ཚེ་རིང་། उसका पीछे करो, जल्दी करो, हम सब साथ में पीछे करो ले जा। आयो, ཚང་མ་ལ་བཱའི་བཱའི། ཚེ་རིང་། Peace.